ཨ་ནི་དེ་རིང་ང་ཚོ་ག་བ་ལ་འགྲོ་ཡ་རེད་ན། དེ་རིང་ངས་ཅི་ར་སི་ཀུ་ཊི་ཉོ་འགྲོ་ཡ་ཡིན། ག་ཅི་རེད་ད། ཀོ་ལེཇ་འགྲོ་ཡ་ཡོད་དཀའ་ལས་འདུག་བ་བཱས་ནས། ཨ་ནི་དེ་ཕྱིན་ང་སི་ཀུ་ཊི་ཉོ་ག་འགྲོ་གི་ཡོད་དེ་རིང་། ཨ་ནི་དེ་རིང་སན་ཌེ་རེད། One of my best day. Yeah, just kidding. ཨ་ནི་དེ་རིང་གནམ་གཤིས་ཡང་ཡག་པོ་རུ་འདུག་ར། ང་སི་ཀུ་ཊི་ཉོ་ལ་ནི་ལ་འདུག་ར། ཉོ་ཡས་ལ་དེ་ལ་ནི་ལ་འདུག་ར། ངའི་ཇི་ཊི་བེ་ཊན་ཡག་པོ་ཡོད་མ་རེད་ད། ཡིན་ན་ཡང་ཁྱེད་ཚོ་ཚང་མ་ཏིས་གོ་མ་ལོ། ཨ་ནི་ཨ་ཅག་ལ་ས་ཕ་སྦག་སྦག་ཉོ་དུས་གམ་ར། དེ་ཉོས་ལ་ས་མེན་མེན། བི་ཌི་ཡོ་བཟོས་ལ་ས། བཟོ་ཐུབ་ས་བཟོ་ཐུབ་ད་བཟོ་ད་ཐུབ་ས་མ་རེད་ད་ང་། ག་འདྲས་དེ་ཚང་མ་ཀྱི་མ་ལ་ག་འདྲས་སྐད་ཆ་ཞིག་གོ་ར། གནམ་གཤིས་ད་དཔེ་ཡག་པོ་རེད། དཔེ་ཡག་པོ། ད་མོ་ཡང་ང་མཉམ་དུ་འགྲོ་འདོད་རེད། དཔེ་ཡག་པོ། ད་ནང་ཡང་བསྐྱར་འགྲོ་འདོད་ར། ད་ང་ཀྱི་མ་ལ་ག་རེ། ཕར་སི་ཊི་མ་ཟེར། དེ་དེ། Why? See, this is the movie. ཉི་མ་ཉི་མ་ལ་བཏང་འདོད་ར། ཨ་ནི་ང་ཚིག་ར་འོང་དེ་ཕྱིན། དེ་རོགས་པ་ཅིག་བསམ། ཁ་ལ་བྱེད་དུ་ཨ་ག་ཤེས་ལ་ག་ཤེས་ལ་ལ། ཨ་ཁུ་སྦག་སྦག་ཡག་པོ་བཏང་རོགས་བྱེད། ག་བ་ར་ན་ཀུན་པོ་བཏང་རོགས། ད་དེ་ང་ལ་སའིན་རྒྱག་རེ། ཡ་ལ་སོ་ལ་ཡིན་ས་སོ། यहाँ पर। छावा क्या था? ओए, छावा तो क्या था? वैसे ना उठे तो कौन चीज़ तो। छावा। क्यों हो दास? निम्बू, निम्बू, निम्बू। निम्बू ना, हमारे घर। है ना? अंदर चिरे चिरे मामा। निम्बू निचोड़ना चाहिए ना। वाह, बारिश भी हो गया अभी। हाँ, बढ़िया। हाँ, बढ़िया। ཨ་ནི་འདི་རང་ངས་ཅི་དེ། སྦག་སྦག་གསར་པ་ཉོས་རེད་ལ་ནི། ངས་འཇམ་ཡ་རེད་ཅིག་ཅིག་ཏིས་बारिश कैसे जाएगा भाई? मैम जी, इसमें 1लीटर होगा, 4लीटर भरा लेना, पैक। ये हेलमेट अंदर रख दो। लीटर तो मालूम है। हाँ, हाँ, हेलमेट तो मालूम है। ཧེལ་མེཊ་ད་ར་ས་ཧེལ་མེཊ་མ་ར་ན་ང་ཉོ་དགོས་རེད། པེ་ཤ་ཨེ་ས་དོ་སྟེར་དགོས་རེད་བསམ་ས། ཨ་ནི་ཧེལ་མེཊ་ར་ས་ཚ་བ་ཞིག་ལ་སོང་ཡ། ཨ་ནི་པེ་ཤ་སྟེར་དགོས་རེད་ཁོ་ལ། པེ་ཤ་མེད་ཡ་ང་ལ། པེ་ཤ་ལ་ཁོ་ལ་ང་ཁོ་ལ་དོ་མེད་བསམ་ས། ཨ་ས་ཁོ་ལ་ཁོ་ལ་མེད། हम स्टूडेंट है ना, इसलिए ज़्यादा नहीं है। ད་ནི་ཤེས་འདུག་ད་ག་འདྲ་སོང་བ་ར་ཆ་བ་ཡ་རེད། ཨེ་ད་ག་རང་ཡིན། དེ་ང་སྦག་སྦག་ཉོ་རེ་ལ་ན་པ་ཚ་བ་ཡག་པོ་ཅིག་རྒྱག་སོ་ལ་ཡིན་ད། ལེ་སིན་འདུག་ཅིག་ཟིན་ད་ཤང་། हम बकबक चलेगा, ओके? जादू। ད་ཡོད་ཆགས་ཀྱི་འདུག We are going to FRI though. थोड़ा दूर जाओ तो। ओए, ज़्यादा गीला मत करो रे, हमको भी पहनना है रे। Wow. Okay, फू, bye bye सी। दे दे, पल्सम, पल्सम यहाँ getting the fit ready. Wow, right पर मैं फर्स्ट पैसेंजर हूँ भाई। तेल डालने आए हैं हम इधर। हम तेल डालने आए हैं। हमें my god. ད་རང་པར་རང་ཆེ། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ད་དངོས་གནས་ག་ཚོད་ཁག་པོ་ཆགས་ཕྱིན་ནས་ངས་ཤེས། ད་ངའི་ལམ་འདི་ང་ང་རེད་ཤེས། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། ང་ཚོ་ཧྥ་རའི་ལ་འབྱོར་སོང་ཆེ། हेलो अंकल, इधर देखना ज़रा, इधर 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 कहाँ देख रहे हो भाई? हाँ, ཕ་ལ་པལ་ཛམ་པེ་ཤ་དེ་ག་རུ་ཨ་མེ་ང་ཚོ་གྲོགས་མོ་ལ་འོར་ད། འདི་ལ་ཆབ་རི་ནི་ཟི་པར་གེ་ཤ་ཆེ། ཨ་ཡ། ཧྥ་རའི་ནང་ལ་འཛུལ་ཚར་ཡིན། ཨ་ནི་པལ་ཛམ་ལས་དེ་ཤུ་གི་མི་འདུག་ཝེ་ཧེ་ལོ་ཐི། ཨ་ནི་ཁོ་ལ་ཁོ་ལ་ཅོ་ཅོ་ལ་མ་ལ་ད། ངའི་སེམས་ད་ངའི་རྩ་ལ། བཀའ་དྲིན་ད་ཆེན་པོ་ཡིན་ཁྱོད་ང་ལ། ཁྱེད་མེད་ན་ང་བསྡད་དཀའ་བ་ལས། ཡིན་ནའི་དེ་འདྲའི་མི་གཅིག་མེད། ཁྱེད་བཀའ་དྲིན་ཆེ་བར་ངེས་མེད། བསམ་གི་བསམ་གི་ལོ་གསར་པ་ཅིག་ལས། ལུས་རྙིང་པ་སེམས་ཤུགས་གསར་བ་ཅིག་ཁྱེར། ཐང་ཤོད་སྐྱེ་དུས་ནས་སྐད་ཅིག་པུ་ཅིག་རང་ལས་མེད། As you can see that. This is the college we have seen in the movie. Student of the Year 1 and 2 was made here. Obviously, everybody knows it. Chabri! ཨ་ནི་ཇུས་ཨེ་ནི་དེ་བོད་ཇ་སབ་ལ་ཇུས། པུ་པུ། པུ་པུ། པུ་པུ་པུ་པུ། པི་པུ་པི་པུ། པི་པུ་པི་པུ། ང་ཐེངས་མ་གསུམ་པ། ཐེངས་མ་གསུམ་པ་རེད། དུ་སང་ངས་ཨན་བོག་སིང་དེ་འོང་མཁན་ཚོ་སྦག་སྦག་ཅིག་ཝི། ས་ཆ་དེ་ཡུལ་སྙིང་རྗེ་མོ་འདུག་ཨ་ཙི་བུ་མོ་སྙིང་རྗེ་ཡ་རེད། ད་ཡུལ་སྙིང་རྗེ་མོ་འདུག་དཀོན་མཆོག་གསུམ། ཐེངས་མ་དང་པོ་དེ་ལ་ཡིན་ད་དེ་ལ་ར། ཨ་ནི་ད་སྔོན་ནས་དེ་ལ་བསྡད་པ་རེད་ཡིན་ཡང་ཨ་ནི་ཐེངས་མ་དང་པོ་དེ་ལ་ཤི། ཨ་ནི་ཕ་ལ་ཚོང་ཁང་ལ་རེད། FRI དེ་ག་རེད། Student of the Year དེ་རེད་ཟེར་ར། ད་ད་དུག་ལོག་ཡང་བཙོང་གི་འདུག་དཀོན་མཆོག་གསུམ། ད། གནམ་གཤིས་ཡང་སྙིང་རྗེ་ལ། ཨ་ནི་ལ་སྐྱ་དེ་ཤི། ཨོ་དཔལ་འཛོམས་ཏིས་ཇིམ་འགྲོ་རེད་ད། འོན་ཏེ་ངས་ད་ཏིས་ཤུགས་སུ་བསྟན་ཏེ་ཤི། ཧི་རོ་ཨིན་འདྲ་མཐོང་གི་འདུག་ཨ་ཚེ་རིང་། པ་ལད་ལས་ཆོག་ཝ་ད་ཞྭ་མོ་རོ་གི་ནི་པིང་ཀ་ལར་ཞྭ་མོ་རོ་གི་ནི་ད་མོ་ད་བོ་ལི་ཅུ་རི་ཡ་ཆེ་རེ་སི་ད་ར། ཏིས་འདི་ད་ར་ཏིས་སྐོར་ར་ཅིག་ཁྱ་ད་དཀོན་མཆོག་གསུམ་གཅིག་ཡིན། One, two, three. ཝའོ། ཀྱེ་སྙིང་རྗེ་ལ་དཀོན་མཆོག་གསུམ་ཡང་སྙིང་རྗེ་མོ་མཐོང་གི་འདུག་ཕོན་ནང་། ད་འདྲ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 ། དཀོན་མཆོག་གསུམ། ཧ་དེ། It looks so pretty. Oh my god. ད་ཁྱོད་ཚོ་ཐེངས་མ་གཅིག་ཏུ་འདི་ལ་སླེབས་དགོས་འདུག་ད་དེ་དུ་ལ་ཡིན་ན་ན། ང་དེ་སླེབས་ཚར་ཡིན་ད། Oh my god. Oh yeah, this one. ཡིན་ཟེར་ལ་འོང་ཡིན། ཝེ། आओ तुम शाहरुख खान पोज़ सीखते था। सबकी आती नहीं मेरी जाती नहीं भाई साहब। པིབུ་པིབུ། འདི་སྤང་ཐང་འདི་སྤང་ག་རེ་འདི་ལ་ག་རེ་ག་རེ་ལ་ཡིན་ཧ་མ་སོང་། འདི་ལྟ་ནས་ང་རང་ནང་དྲན་གྱི་འདུག་ད་པན་དེམ་ལ་ཡིན་ངས་ནང་ཡོད་ར། འདི་ལ་འདི་ཡོད་ཀུན་ཀུན་སྙིང་རྗེ། ད་དུས་ཚོད་ག་ཚོད་ཁག་པོ་ཆགས་ནས་ང་ད་ཁྱད་མེད། ད་ཁ་ཁྱད་ད་ཁྱད་པར་ཁྱད་མེད། དངོས་གནས་ག་ཚོད་ཁག When you go like that, you will see a man like that. See? Wow. Picnic type. Husband and wife. John, they were so hot. ཨོ་དེ་མོ་བི་ལོག་ལ་ལི་ད་མ་ངུ་མ་ཤི་ལ་མཐོང་ར། འདི་ག་རེ་བསམ་སོང་འདི་ང་ལ་ལྟ་དུས། ད་མི་ཚེ་མ་འགྲོ་ན་རེད་འདི་བ་འཆམ་དེ་རེད་མི་ཚེ་འགྲོ་ན་མི་ཚེ་ལྟར་ལྟ་ཚོད་རེད། སྙིང་རྗེ་ན་རེད་པ། ཨ་ནི་འདི་རེད་ལེ། དེ་འདྲའི་གང་ཞིག་བྱུང་ཡང་དེ་འདྲའི། དེ་ནང་ལོགས་ལ་འདི་འདུག་འདུག་ད་ཚོང་ཁང་འདུག་འདུག་འདུག་ཁ་སྐོམ་ཟ་འདི་བཞིན་དུ་ཆུ་འཐུང་ཨ་ལེ་ཡིན་པ་ཀན་ཏིན་ལ། ཀན་ཏིན་དེ་ང་ཆུ་འོ་ད་ཀན་ཏིན་དུ་ཁ་འདུག་ཨ་ཀན་ཏིན་ཆུ་སྐྱེ་བ་ལ་མི་སུ་ཀན་ཏིན་འདི་འདུག་འདུག ये लोग क्या कर रहे हो? ग्रास काट दो। कौन कौन है? अरे यार। པེ་སི་ཕིག་ལམ་ཁ་ནས་འགྲོ་ཡ་རེད་ལ། ད་དུས་ཚོད་ག་ཚོད་ཁག་པོ་བྱས་ནས་ང་ད་ཁྱེད་མེད། ད་ཁ་ཁྱེད་ད་ཁྱེད། Who doesn't love this bro? Like, वो रात को चमकेगा, चिलिंग बिलिंग बिलिंग, ये बोलेगा बोल के। We're waiting for Paul and Nagudemba. Yum, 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 yum. ส่งของอะไร ผมจะไม่เข้าเลย ห้อย outside. Yeah, unboxing, bitches. Yeah, okay. Yeah. What is this? Unboxing, yeah, unboxing. འདི་ཨན་བོག་སིང་བྱས་མི་ལ། འདི་ཨན་བོག་སིང་བྱས་ལ། འདི་ཚ་བོ་ཚ་གན་རེད་ག་འདྲ་སྐོར། འདི་བྱས་ལ་ཁོ་ན་མ་ཤི། འདི་ཨན་བོག་སིང་བྱས་ད། འདི་མ་པི་འདི་པེ་མ་རེད་ཤི་འདི་བྱས་ཤི། འདི་གོ་ཡི་ད་འདི་གོ་ཡི་ད་ཡང་། འདི་མ་གོ་ད་སྙིང་རྗེ། དེ་སེ་ལིན་བག་བ་ས་ད་ག་ལེར་ད། འོ་དེ་སི་ཀི་རིན་གོ་ཡ་མེད་ཨན་བོག་སིང་བྱས་མེད། སེམས་པ་སྐྱོ་ལ། ཧེ་ལའི། ཧེ་ལོ།